ཡང་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ལ་ཨ་ནི་དོན་ཚན་གཉིས་ཀྱི་སྒང་ལ་ད་སོ་སོ་གི་བསམ་ཚུལ་ཅིག་བཤད་སྙིང་བྲོ་སོང་། ད་དོན་ཚན་དང་པོ་དེ་གནས་ཆུང་གི་བཀའ་ལུང་གི་སྐོར་ཡིན། དོན་ཚན་གཉིས་པ་དེ་ཨ་ནི་སྤྱི་འཐུས་ཀྱི་ལངས་ཕྱོགས་ཀྱི་སྐོར་ཟེར་ཡ་ཅིག་ཡིན། ད་གནས་ཆུང་གི་བཀའ་ལུང་དེ་ད་ང་ཚོ་ཚང་མ་གི་མཁྱེན་གསལ་ལྟར་རེད། ཉེ་བའི་ཆ་ལ་གསུང་རྒྱུ་ཅིག་རེད། ཨ་ནི་དགེ་ལུགས་ཀྱི་སྤྱི་འཐུས་འདི་ཚོ་གི་བྱ་བ་དང་སྤྱོད་པ་དེ་ཚོ་ལ་བརྟེན་ནས་དད་པ་དམ་ཚིག་ཉམས་ཆག་འགྲོ་གི་ཡོད་པ། ཨ་ནི་མཚན་སྨད་ཀྱི་འགྲོ་གི་ཡོད་པ་དང་། ད་འདི་ཚོ་གི་ལུང་ཚན་གྱི་ཞེན་ཁོག་བྱེད་གི་ཡོད་པ་དེའི་སྐོར་གསུང་གི་ཡོད་རེད། ད་འདི་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ཞུ་བ་ཡིན་ན་འདི། ད་ཆེས་མཐོའི་ཁྲིམས་ཞིབ་ཁང་ད་སྒོ་བརྒྱབ་རེད་པ། སྒོ་བརྒྱབ་གཏོར། ཨ་ནི་སྐད་འབོད་ངོ་རྒོལ་བྱས། དེ་ཚོ་ལ་ཚོགས་པ་བཙུགས། ད་ཉམས་པ་སླར་གསོ་ཟེར་ཡ་དེ་ཚོ་གི་མི་ཁག་ཅིག་བསྡུས་ནས་ངོ་རྒོལ་བྱས། ཆེས་མཐོའི་ཁྲིམས་ཞིབ་ཁང་གི་སྒོ་ལ་ཡི་གེ་དམར་པོ་བརྒྱབ་ནས་སྒོ་རྒྱག་བཅུག་འོ་དེ་འདྲ་བྱས་ནས་ལས་ཀ་འདྲ་མིན་སྣ་ཚོགས་ཅིག་བྱས་ཡོད་རེད། འདི་ཚོ་གི་རྒྱབ་ན་ད་ཆོས་བརྒྱུད་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་ཟེར་ཡ་ད་དགེ་ལུགས་སྤྱི་འཐུས་འདི་ཚོ་ཡོད་རེད། འདི་ཚོ་གོང་ས་མཆོག་དངོས་གནས་དྲང་ནས་ཐུགས་ཕམ་དཔེ་ཆེན་པོ་བཟོས་ཡོད་རེད། དེ་གཅིག་བྱས་རེད་བ། ད་དེ་དང་འབྲེལ་ནས་ད་རྙོག་དྲ་དེ་ལོ་མང་པོ་ལ་བསྡད་བཞག་རེད། རྙོག་དྲ་ཆེན་པོ་བཟོས་ཡོད་རེད། དེ་རེད། དེ་ནས་ད་མི་མང་གི་ནང་ནས་མ་དགའ་བ་བྱས་ནས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་སྐད་འབོད་ངོ་རྒོལ་བྱེད་ཀྱི་ཡོད་རེད། རྦད་དེ་དངོས་གནས་གུས་ཞབས་མེད་པ་དེ་འདྲ་ཆགས་ཀྱི་ཡོད་རེད། མི་མང་གི་ནང་ལ། ད་མི་མང་གི་ཆོས་བརྒྱུད་ལ་གུས་ཞབས་མ་བྱས་པ་མ་རེད། ཆོས་བརྒྱུད་སྤྱི་འཐུས་བྱེ་བྲག་པ་རེ་རེ་གི་བྱ་བ་སྤྱོད་པ་དེ་མ་འགྲིག་ག་བྱས་ནས་ཨ་ནི་དེ་ཚོ་ལ་མ་དགའ་བ་ཆགས་ནས་ཡོང་གི་རེད། འདི་ཚོ་དགོན་སྡེ་དང་ཨ་ནི་མི་མང་གི་དད་པ་དང་དམ་ཚིག་ལ་ཡང་ཉེན་ཁ་འབྱུང་གི་ཡོད་རེད། འདི་ཚོ་གི་བྱ་སྤྱོད་ལ་བརྟེན་ནས། ཨ་འབྲུག་ཚེ་བརྟན་གྱི་གཏམ་བཤད་ཀྱི་སྐབས་སུ་མི་མང་ཚང་མ་ལངས་ནས་འགྲོ་སོང་བ། ཚོགས་ཁང་སྟོང་པ་བཟོ་སོང་བ། འདི་ཚོ་དངོས་གནས་དྲང་གནས་བྱས་ན་ངོ་ཚ་དགོས་ཡ་ཅིག་རེད་འདུག་དགེ་ལུགས་པ་གི་ད་ལྟ་བར་དུ་འདི་འདྲའི་གི་སྐུ་ཚབ་ཅིག་མ་གཏོགས་རག་གི་མེད་པ་ཡིན་ན་ངོ་ཚ་དགོས་ཡ་ཅིག་རེད་བ། སྐུ་ངོ་བློ་བཟང་སེང་གེ་དང་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གི་ཁ་མཆུ་གི་སྐབས་ལ་ཡང་ཤར་གླིང་ཟླ་སྒྲོན་དང་འབྲེལ་ནས་རྙོག་དྲ་གི་ནང་ལ་ཨ་འབྲུག་ཚེ་བརྟན་སླེབས་སོང་བ། དེ་དགེ་ལུགས་སྤྱི་འཐུས་ཀྱི་ལས་ཀ་ཅིག་རེད་འདོད་ཡེ། དེ་བསམ་བློ་ཡག་པོ་ཅིག་གཏང་དགོས་གི་རེད་བ། ད་ཐ་ན་གོང་ས་མཆོག་གི་གསུང་བཞག་ཡོད་རྒྱུ་གི་བཀའ་སློབ་དེ་ཚོ་ཡང་རྩིས་མེད་རྡོག་རོལ་བཏང་སོང་བ། དཔེར་ན། སྤྱི་འཐུས་སྐབས་17པ་གི་སྐབས་ལ་གོང་ས་མཆོག་གི་བཀའ་སློབ་ལམ་སྟོན་གནང་བ་ལ་བརྟེན་ནས་ཁོ་ཚོ་རྐུབ་བཀྱག་ཅིག་རག་ཐུབ་པ་རེད་བ། རྐུབ་བཀྱག་རག་པའི་རྗེས་ལ། ཨ་ནི། བཀའ་སློབ་ལམ་སྟོན་ཚོ་ལོག་འགྲེལ་བརྒྱབ། སྟག་ཤི་བ་ལ་ཕྱག་འཚལ་ལོ་ཟེར་ཡ་གི་དེ་འདྲའི་འགྲེལ་བཤད་ལོག་པ་བརྒྱབ་ནས་འགྲོ་སོང་བ། འདི་ཚོ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཆགས་བསྡད་ཡོད་རེད། ད་འདི་ཚོ་ཧ་ལས་པ་གི་ཉེན་ཁ་ཆེན་པོ་རེད། ད་སྨོན་ལམ་མཐར་ཕྱིན་དང་འབྲེལ་ནས་ཆོལ་ཁ་གི་ཤོག་ཁག་བྱས་སོང་བ། རྒྱ་མིའི་སོ་པ་དང་ཐུག་འདུག་མི་འདུག་གི་རྙོག་དྲ་ཅིག་ཡོང་དུས་ཙམ་པ་ལ། ད་སྨོན་ལམ་མཐར་ཕྱིན་གྱི་སྲུང་སྐྱོབ་འདྲ་བོ་བྱས་ནས། བོད་མིའི་སྒྲིག་འཛུགས་ལ་རྦད་དེ་ད་གནོན་ཤུགས་སྤྲད་ནས་གྲོས་ཚོགས་སྒོ་བརྒྱབ་ནས་འགྲོ་སོང་བ། སྨོན་ལམ་མཐར་ཕྱིན་གལ་ཆེན་པོ་རེད་པས། བོད་མིའི་སྒྲིག་འཛུགས་གལ་ཆེན་པོ་རེད། རེད་བ། འདི་དང་འདི་འདྲ་བོ་གི་ད་དངོས་གནས་དྲང་གནས་གི་གོང་ས་མཆོག་ཐུགས་ཕམ་རབ་དང་རིམ་པ་ཅིག་ད་ཁོ་ཚོ་གི་བཟོས་ཡོད་རེད། ཁ་ནས་འདྲ་ཆགས་པོ་ཅིག་ལབ། གོང་ས་མཆོག་ལ་དད་པ་དང་དམ་ཚིག་གཙང་མ་ཡོད་ཟེར་ཁ་ནས་ལབ། ལག་ལེན་གི་ལས་ཀ་བཏང་ན་སྤྱི་ཚོགས་དཀྲུག་གྲོས་ཚོགས་དཀྲུག་རྙོག་དྲ་རྐྱང་རྐྱང་བཟོས་ནས་སྤྱི་ཚོགས་དུམ་བུ་དུམ་བུ་བྱས་ནས་འགྲོ་གི་འདུག་ད་དེ་རེད། འདུག་སེ་ཅིག་ཡོང་དུས་ཙམ་པ་ལ་ད་གནས་ཆུང་གི་ད་དངོས་གནས་དྲང་གནས་གི་ད་གོང་ས་མཆོག་ཐུགས་ཕམ་བཟོ་གི་ཡོད་པ་དེ་ཧ་གོ་གི་ཡོད་རེད། ཧ་གོ་དུས་ཙམ་པ་ལ་ད་གནས་ཆུང་གི་གསུང་གི་ཡོད་རེད། གོང་ས་མཆོག་གི་གསུང་གི་ཡོད་མ་རེད། ང་ཐུགས་ཕམ་བཟོ་སོང་གསུང་གི་ཡོད་མ་རེད། གནས་ཆུང་གི་གསུང་གི་ཡོད་རེད། གོང་ས་མཆོག་ཐུགས་ཕམ་བཟོ་གི་འདུག་ཟེར་ནས། ད་དེ་ཆ་ཚང་གི་ཉན་དགོས་གི་ཡོད་རེད། ཡིན་ནའང་ད་གནས་ཆུང་ལ་མཚན་སྨོད་ཟུར་ཟ་མཐོང་ཆུང་བྱེད་མཁན་དེ་ཚོ་གྲོས་ཚོགས་ནང་ལ་ཡོང་གི་ཡོད་རེད། གནས་ཆུང་གི་ལྷ་གི་སྐད་ག་ནས་སྦྱངས་བཞག་རེད་ཟེར། ཁོ་རང་གི་མི་ཐག་བསྡམས་བཞག་ཡོད་པ་འདྲ་བོ་ཅིག་གོ་གི་འདུག་ཨ་ཟེར། བསྟན་པ་ཡར་འཕེལ་ཟེར་ཡ་དེ་གི་དེ་འདྲས་ལབ་སོང་བ། རིམ་པ་བྱས་ནས་ད་སྤྱི་ཚོགས་ཀྱི་ནང་ལ་རྙོག་དྲ་བཟོ་ནས་ཡོང་གི་འདུག་ཨ། གྲོས་ཚོགས་ཀྱི་ནང་ནས་ཆོས་བརྒྱུད་སྤྱི་འཐུས་དེ་ཚོ། ད་དེ་རེད། ད་ཁ་རྩང་དེ་རིང་གནས་ཆུང་ལ་མཚན་སྨོད་དང་རྦད་དེ་ཟུར་ཟ་མཐོང་ཆུང་ཚད་ལས་བརྒལ་བ་བྱེད་གི་འདུག་འདི་ཚོ་མང་ཆེ་བ་ཅིག་དོལ་རྒྱལ་གདོན་འདྲེ་གི་ཤོག་ཁག་རེད། དོལ་རྒྱལ་གདོན་འདྲེ་ལ་དགའ་བོ་ཡོད་པ། དོལ་རྒྱལ་གདོན་འདྲེ་དང་ཕ་ཡུལ་གཅིག་པ། དོལ་རྒྱལ་གདོན་འདྲེ་དང་དགོན་པ་གཅིག་པ། ཡང་ན་དོལ་རྒྱལ་གདོན་འདྲེ་དང་སྤུན་མཆེད། དེ་ཚོ་གི་ཨ་ཁུ་དང་ཨ་ནེ་གི་སྤུན་མཆེད་འདྲ་བོ། དེ་ཚོ་གི་ལག་ནས་ཅིག་ཁ་ལག་ཟ་མྱོང་བ་འདྲ་བོ་དང་། དེ་ཚོ་དང་ལྟ་གྲུབ་མཐུན་པ་འདྲ་བོ། དེ་ཚོ་དང་དགའ་ཕྱོགས་གཅིག་པ་འདྲ་བོ། དེ་འདྲའི་གི་མི་སྐོར་ཅིག་ཡོད་ཆགས་བསྡད་ཡོད་རེད། དངོས་གནས་དད་པ་དང་དམ་ཚིག་གཙང་མ་ཡོད་པ་ཡིན་ན། ད་ད་ལྟ་གི་གནས་ཆུང་གི་གསུང་ཆོག་ཡོད་རྒྱུ་འདི་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། འདིའི་སྒང་ལ་ང་ཚོ་རྒྱབ་སྐྱོར་དང་ཡིད་ཆེས་བྱེད་དགོས་གི་རེད། གོང་ས་མཆོག་གི་ཡིད་ཆེས་བྱེད་ས་ཅིག་ལ་ང་ཚོ་གི་ཡིད་ཆེས་མ་བྱས་ན་ག་བ་འགྲིག་གི་རེད། ད་ཁ་སང་དེ་ཁེ་ཉིན་ཁ་པར་བཏང་ནས་རྦད་དེ་སྒོ་མང་མཁན་པོ་དང་ད་ཅིག་སེ་ར་གི་མཁན་ཟུར་དང་དེ་ཅིག་ཕྱག་མཛོད་ལ་སོགས་པ་ད་དེ་ཚོ་གི་ལས་སྣེ་དེ་ཚོ་ལ་ཁ་པར་བཏང་ནས་གནོན་ཤུགས་སྤྲད་ནས་དཔེ་འཇིགས་སྐུལ་བྱེད་གི་ཡོད་ས་རེད་བ། མ་གཞི་ནས་དོལ་རྒྱལ་ཚོགས་པ་དང་ད་གདོན་འདྲེ་ལ་དགའ་བོ་ཡོད་རྒྱུ་གི་རིགས་འདི་ཁ་ཆེ་དྲག་སྤྱོད་པ་འདྲ་བོ་ཅིག་ཡོད་རེད། ཁ་པར་དང་དེ་འདྲའི་དེ་ག་ས་ག་བ་བཀྲམ་ནས་དྲ་ཐོག་ར་དྲ་ལམ་མ་བཞག་ནས་དེ་ནས་ཁྲིམས་འགལ་གྱི་ལས་ཀ་བྱས་ནས་འགྲོ་གི་འདུག་གནོན་ཤུགས་སྤྲད་གི་འདུག་ངོ་ཚ་ནི་ཁོ་ཚོ་མི་འདུག་ཡོན་ཏན་ནི་ཁོ་ཚོ་མི་འདུག་སློབ་སྦྱོང་ནི་ཁོ་ཚོ་མི་འདུག་མིའི་བཟང་སྤྱོད་ནི་ཁོ་ཚོ་ལ་མི་འདུག་ཁ་ནས་བོད་རྒྱལ་ཁབ་དང་མི་རིགས་དང་གོང་ས་མཆོག་ལབ་གི་ཡོད་རེད། དོན་དངོས་ཡིན་ལས་གི་མི་འདུག་ད་ཚོགས་པ་ཁག་ཡིན་ན་རེད། ལྟད་མོ་དེ་ནས་བསྡད་ཡ་ཡོད་མ་རེད། དཔེར་ན་འདི་གཞོན་ནུ་ཚོགས་པ་ཡིན་ན་རེད། བུད་མེད་ཚོགས་པ་ཡིན་ན་རེད། ས་གནས་ཁག་གི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་ལྟད་མོ་ལྟ་ནས་བསྡད་ཡ་ཡོད་མ་རེད། འདི་ངེས་པར་དུ་གོང་ས་མཆོག་གི་ག་རེ་ཟེར་ན། ད་ཡིད་ཆེས་གནང་ས་གི་ལྷ་དེ་ཚོ་གི་གང་གསུང་གི་ཡོད་པ་དེ་ནང་བཞིན་འགྲོ་དགོས་རེད། སྔོན་མ་ཡིན་ན་འགྲོ་བསྡད་ཡོད་རེད། ད་ལྟ་ཡིན་ན་འགྲོ་དགོས་གི་རེད། འདི་གལ་ཆེན་པོ་རྩ་ཆེན་པོ་ཧ་ལས་པ་ཞིག་རེད། ཆབ་སྲིད་ཀྱི་ཆ་ནས་བཤད་ན་རེད། ལོ་རྒྱུས་ཀྱི་ཆ་ནས། ཆོས་ལུགས་ཀྱི་ཆ་ནས། གང་ནས་བལྟས་ན་གནས་ཆུང་ཟེར་ཡ་འདི་ཧ་ལས་པ་རྩ་ཆེན་པོ་ཅིག་ཡོད་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་འབར་མདའ་ཧོར་གྱིས་སྒོམ་གྲྭ་བཅོམ་ནས། ཨ་ནི་དེའི་རྗེས་སུ་འབྲང་ཡོང་རྒྱུ་གི་དཀོར་བདག་དེ། སློབ་དཔོན་པདྨ་འབྱུང་གནས་ཀྱིས་ཨ་ནི་ཡར་དཀོར་བདག་ལ་བསྐོ་རྒྱུ་རེད་བ། བསམ་ཡས་ཁང་གི། འོ་ད་དུས་སུ་ཅིག་མར་འབྲེལ་བ་ཡོང་བསྡད་རྒྱུ་ཅིག་རེད། གོང་ས་མཆོག་ལྟ་བུ་ཅིག་ཡིན་པ་ཡིན་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་རྣམ་སྤྲུལ་ཆགས་བསྡད་ཡོད་རེད་བ། ཁོང་གིས་གསུང་གི་འདུག་ང་རང་ལྟ་བུ་ཅིག་ན་100%ཡིད་ཆེས་ཡོད། རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་འབྲེལ་བ་ཆགས་བསྡད་ཡོད་རྒྱུ་གི། ཨ་ནི་ལོ་རྒྱུས་ཡོད་བསྡད་ཡོད་རྒྱུ་འདི་ཚོ་གི་ལམ་སྟོན་དང་བཀའ་སློབ་ཀྱི་སྒང་ལ་ང་ཚོ་འགྲོ་དགོས་གི་རེད། ད་ཕྱོགས་གཅིག་གི་ག་རེ་ཟེར་ན། ད་རྦད་དེ་ད་གནས་ཆུང་ལ་ཟུར་ཟ་མཐོང་ཆུང་བྱས་བསྡད་ཡོད་རེད། ད་ཁོ་ཚོ་དེ་གདོང་པ་དེ་ག་ལེ་ག་ལེ་གསལ་བོ་མངོན་ནས་ཡོང་གི་འདུག་འདྲེ་གི་གདོང་པ་ག་ལེ་ག་ལེ་མངོན་ནས་ཡོང་གི་ཡོད་རེད་ད། འོ་དེ་རེད། དེ་ནས་ད་སྤྱི་འཐུས་ཁག་གི་ལངས་ཕྱོགས་རེད། ད་ལྟ་ནས་བཟུང་སྟེ་སྤྱི་འཐུས་སོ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 ་གི་ཡར་ལངས་གི་ཡོད་རྒྱུ་གི་དངོས་གནས་གི་སོ་སོ་གི་ལངས་ཕྱོགས་གསལ་བོ་བྱས་ནས་བསྟན་དགོས་གི་འདུག་ཆོས་བརྒྱུད་སྤྱི་འཐུས་ཟེར་ཡ་འདི་དགོས་གི་འདུག་དགོས་གི་མི་འདུག་ལངས་ཕྱོགས་གསལ་བོ་བྱས་ནས་བསྟན། ཨ་ནི་ང་ཚོ་མི་མང་གི་ཡིན་ན་ར་ད། འོས་བླུགས་ན་ད་ཐག་གཅོད་ཡ་ཅིག་ཡོད་རེད་བ། མི་མང་གི་ད་ལྟ་བར་དུ་ཆོས་བརྒྱུད་སྤྱི་འཐུས་དགོས་གི་མི་འདུག་ལབ་གི་ཡོད་རེད། མི་མང་གི་འོས་བླུགས་རྒྱུ་གི་སྤྱི་འཐུས་དེ་ཚོ་ཡིན་ན་ར་ཆོས་བརྒྱུད་སྤྱི་འཐུས་མ་དགོས་ཡ་གི་ལངས་ཕྱོགས་ཅིག་ཟིན་དགོས་གི་རེད། དེ་བྱས་ན་ང་ཚོ་སྐབས་18པ་གི་སྐབས་སུ་ཨ་ནི་ད་ཆོས་ག་རེ་ཟེར་ན་ང་ཚོ་བཅའ་ཁྲིམས་དང་འདི་ཚོ་ལ་བསྒྱུར་བཅོས་བཏང་ཡ་གི་ལམ་ཁ་ཅིག་ཡོང་གི་རེད་བ། དེ་མ་གཏོགས་ཆོས་བརྒྱུད་སྤྱི་འཐུས་འདི་ཚོ་གི་ཚོས་བསམ་བློ་གཏང་གི་མ་རེད། གོང་ས་མཆོག་ལ་ཅིག་དད་པ་དམ་ཚིག་ཉམས་སོང་ཉམས་མ་སོང་དེ་ཚོ་བསམ་བློ་གཏང་གི་མ་རེད། ཁོ་ཚོ་རྐུབ་བཀྱག་མ་གཏོགས་གང་ཡང་དགོས་གི་མ་རེད། རྐུབ་བཀྱག་གི་ཆེད་དུ་ག་རེ་ཡིན་ན་བྱེད་གི་རེད། བཀའ་སློབ་ལམ་སྟོན་དེ་ཚོ་རྡོག་རོལ་བཏང་ནས་ད་ལྟ་བར་དུ་ཡོང་བ་རེད། ད་དུང་ཡིན་ན་དེ་སྲིད་ཅིག་འགྲོ་གི་རེད། ད་ཆོལ་ཁ་གི་ཁོངས་ནས་ཡར་ལངས་བསྡད་ཡོད་རྒྱུ་འདི་ཚོ་ལ་ང་ཚོས་དྲི་བ་གཏང་དགོས་གི་འདུག་དངོས་གནས་དྲི་བ་བཏང་ནས་ཁོ་ཚོ་ཆོས་བརྒྱུད་སྤྱི་འཐུས་ལ་རྒྱབ་སྐྱོར་མི་བྱེད་མཁན་དེ་འདྲའི་གི་ཨ་ནི་སྤྱི་འཐུས་རྐྱང་རྐྱང་ཤ་སྟག་ཡོང་དགོས་གི་འདུག་མ་གཏོགས་ད་འགྲིག་གི་མི་འདུག་འོ་དེ་བཞིན་དེ་བྱས་ཏེ་ད་འོས་བླུག་མཁན་དང་བླུག་ས་ཆ་ཚང་གི་ད་ལྟ་ནས་བསམ་བློ་ཞིབ་ཚགས་གཏང་དགོས་རྒྱུ་དེ་ཧ་ལས་པ་གལ་ཆེན་པོ་དང་། ཨ་ནི་ག་རེ་ཟེར་ན་ད་དུས་ལ་སླེབས་བསྡད་ཡོད་པ་ཅིག་རེད་ཟེར་ནས་ཞུ་རྒྱུ་དེ་ཡིན། འོ་ཐུགས་རྗེ་ཆེ། ཨ་ནི་ད་ག་རང་མཚམས་བཞག་གི་ཡིན།